མི་བདེ་བ་དེ་ཡང་ཀླད་པའི་ན་ཚ་ཙམ་མ་ཡིན་པ། ལུས་ངག་ཡིད་ཀྱི་མི་བདེ་བ་ཡོངས་རྫོགས་སྡུག་བསྔལ་ཚང་མ། འོ་དེ་འདྲས་རེད། དེ་ཙང་སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། འོ་མི་བདེ་བ་དཔག་ཏུ་མེད་པ། མི་བདེ་བ་གྲངས་མེད་སྡུག་བསྔལ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་མཚོན་པའི་མི་བདེ་བ་ཡོངས་རྫོགས་འོ་བསལ་འདོད་ཅིང་། འོ་དེ་ཙམ་དུ་མ་ཟད་པའི་ཡོན་ཏན་ཡང་རེ་རེ་ཙམ་མ་ཡིན་པར་ཡོན་ཏན་ཡང་དཔག་ཏུ་མེད་པ་སྒྲུབ་པར་འདོད་པ་ལ། བྱང་ཆུབ་སེམས་ཟེར་མཁན་དེ་དེ་འདྲས་འདོད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་འདོད་པ། སྙིང་རྗེའི་སེམས་ཀྱིས་སྡུག་བསྔལ་ཐམས་ཅད་སེལ་བར་འདོད་པ། བྱམས་པའི་སེམས་ཀྱིས་བདེ་བ་ཐམས་ཅད་སྒྲུབ་པར་འདོད་པ། དེ་འདྲའི་བྱམས་སྙིང་རྗེའི་བདག་ཉིད་ཅན་ཞིག་རེད་བ། འོ་དེ་འདྲ་དེ་རེ་རེའི་ཡོན་ཏན་ཡང་དཔག་ཏུ་མེད་པ་སྒྲུབ་པར་འདོད་པ་སྨོས་ཅི་དགོས། སེམས་ཅན་རེ་རེའི་ནམ་མཁས་གང་ཁྱབ་ཀྱི་སེམས་ཅན་རེ་རེའི་ཡོན་ཏན་ཡང་དཔག་ཏུ་མེད་པ། ཡོན་ཏན་རེ་རེ་ཙམ་མ་ཡིན་པ། ཡོན་ཏན་དཔག་ཏུ་མེད་པ། འོ་དེ་དག་ཐམས་ཅད་སྒྲུབ་པར་འདོད་པའི་བྱང་ཆུབ་སེམས་དེའི་ཕན་ཡོན། ཨ་ནི། བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ལ་ད་སྨོས་ཅི་དགོས་ཏེ། སྨོས་མ་དགོས་པ་དེ་འདྲས་རེད་ཞེས་པ་རེད། སྒྲུབ་པར་འདོད་པ་སྨོས་ཅི་དགོས། སྨོས་མ་དགོས་པ་ཅིག་རེད། ད་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་ད་ཧ་ཅང་བརྗོད་མེད་རེད། བྱང་ཆུབ་སེམས་རང་རྒྱུད་ལ་མ་སྐྱེས་ན་དུས་དང་རྣམ་པ་ཀུན་ཏུ་སེམས་ཅན་སུ་འདྲ་ཅིག་ཡིན་ན་བདེ་བ་ཡོང་བར་ཤོག་སུ་འདྲ་ཅིག་ཡིན་ན་སྡུག་བསྔལ་མ་ཡོང་བར་ཤོག་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་པ་བྱས་བྱས་དེ་འདྲའི་ཅིག་གི་བསམ་པ་བཟང་པོ་ཅིག་ངང་ནས་ང་ཚོ་དུས་རྒྱུན་དུ་མི་ཚེ་ལྷག་མ་འདྲ་པོ་དེ་འདྲ་ཅིག་ངང་ནས་གནས་ཐུབ་པ་ཡིན་ན་ད་དངོས་གནས་བརྒྱ་གོ་གཅིག་ཆོད་རེད། དེ་ལས་ལྷག་པ་ད་དངོས་གནས་ཕན་ཡོན་ཡོད་མ་རེད། དེ་ལས་ལྷག་པའི་ས་ཆོད་ཆེ་བའི་ཆོས་བྱེད་རྒྱུ་ཡོད་གཞན་ཡོད་མ་རེད། གནས་སྐབས་སེམས་བདེ་བ་ལུས་བདེ་བ་ག་ནས་ཡིན་ན་ད་དེ་ཡོང་གི་ཡོད་རེད་པས། སེམས་པ་བཟང་པོ་ཟེར་རྒྱུ་དེ་དེ་ལས་ལྷག་པ་ཅིག་རྩ་ནས་ཡོང་རྒྱུ་ཡོད་མ་རེད་པ། ག་དུས་ཡིན་ན་གཞན་ལ་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་ལ་སོགས་པ་མ་བྱེད་པ་བྱས། སུ་ལ་ཡིན་ན་བདེ་སྐྱིད་ཡོང་བ་ཤོག་སུ་ལ་ཡིན་ན་སྡུག་བསྔལ་མ་ཡོང་བ་ཤོག་སེམས་ཅན་ཐམས་ཅད་ཆེད་དུ་ངས་ཟེར་བ་འདི་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན། མ་མཐའ་དཀྱུས་མ་ཚོ་ཅིག་ཡོད་པ་ཡིན་ནའང་ད་ཕན་ཡོན་དེ་འདྲས་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོང་གི་ཡོད་པ་རེད། སྒྲུབ་པར་འདོད་པ་སྨོས་ཅི་དགོས། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ད་འཇིག་རྟེན་འདི་ན་ཕ་མ་ཟེར་མཁན་དེ་ཨ་ནི་བུ་ཕྲུག་ལ་བརྩེ་བ་ཆེན་པོ་ཞེ་པོ་ཅིག་རེད་ཟེར་གི་རེད་པས། བུ་ཕྲུག་ལ་བརྩེ་བ་ཕ་མ་ནང་བཞིན་ད་ཡོད་མ་རེད་ཟེར་དུས། ཕ་མ་ཟེར་དུས་བརྩེ་བ་ཆེན་པོ་ཞེ་པོ་ཅིག་དྲག་པ་རེད་ད་རེད་པ། བརྩེ་བ་ཆེ་བ་བུ་ཕྲུག་ལ་ཧ་ཅང་ནས་མ་ཟེར་མཁན་དེ་ཕ་མ་ཟེར་མཁན་དེ་བུ་ཕྲུག་ལ་མི་བརྩེ་བའི་ཕ་མ་ཡོད་མ་རེད་ཟེར་གྱི་རེད་ད། བརྩེ་བ་ཆེན་པོ་ཡོད་ཟེར་གྱི་རེད་རེད་པ། ཕ་དང་མ་ལ་བུ་ཕྲུག་བརྩེ་བ་ཡོད་རེད། བརྩེ་བ་ཡོད་རེད་པ། ཕའམ་ཡང་ན་མ་ཡང་རུང་། ཡིན་ན་ཡང་བྱང་ཆུབ་སེམས་དེའི་ཕན་ཡོན་གྱི་དེའི་བརྩེ་བ་དེའི་ཆ་ཙམ་ཞིག་ཡང་ཕ་མ་ལ་ཡོད་རེད་པས་ཟེར་ན། དེའི་ཆ་ཙམ་ཞིག་ཡང་ད་ཕ་མ་ལ་ཡོད་མ་རེད་པ། རང་གི་བུ་ལ་བརྩེ་བའི་བརྩེ་བ་དེ་ཟེར་གྱི་རེད་གོ། གཞན་ཕར་བཞག་སེམས་ཅན་ཐམས་ཅད་ལ་ཟེར་གྱི་ཡོད་མ་རེད། རང་གི་བུ་ལ་ཕ་མ་ལས་བརྩེ་བ་ད་མེད་འདྲ་བོ་ཅིག་སྤྱིར་བཏང་བྱས་ན། ཕ་མ་ཟེར་མཁན་དེ་རང་གི་བུ་ལ་ཞེ་པོ་ཅིག་བརྩེ་བ་ཆེན་པོ་རེད། དཔེ་མི་སྲིད། ག་དུས་ཡིན་ན་བུ་ཕྲུག་མི་འདུག་བསམ་རྒྱུ་མེད་དེ་མཁན་འདྲ་བོ་ཅིག་རེད་པ། དེ་འདྲའི་འདྲ་བོ་ཅིག་རེད་དེ། ཡིན་ན་རང་ལ་རང་གི་བུ་ལ་བརྩེ་བའི་བརྩེ་བ་དེ། ཐིག་པོ། བྱང་ཆུབ་སེམས་ཟེར་མཁན་འདིའི་བརྩེ་བ། སེམས་ཅན་ཐམས་ཅད་ལ་བརྩེ་བའི་བྱང་ཆུབ་སེམས་ཟེར་མཁན་འདིའི་ཟུར་ཆ་ཙམ་ཞིག་ཡང་ཕ་མ་ལ་ཡོད་རེད་པས་ཟེར་ན་ད་ཡོད་མ་རེད། སུ་ལ་འདི་འདྲའི་ཕན་སེམས་ཡོད་དེ་རེད་པ། ཕ་མ་འདྲ་བོ་ཅིག་ན་རང་གི་བུ་ཕྲུག་ལ་བརྩེ་བ་ཡོད་རེད། རང་གི་བུ་ཕྲུག་དེ་དངོས་གནས་ད། ནད་ན་ཚ་སོགས་པ་སྡུག་བསྔལ་མ་ཡོང་རོགས་བྱས་ན་བསམ་གྱི་རེད། བྱ་བ་ལམ་འགྲོ་ཡོང་རོགས་བྱས་ན། ཕུན་སུམ་ཚོགས་པ་ཞིག་ཡོང་རོགས་བྱས་ན་བསམ་གྱི་རེད། ཡིན་ན་ཡང་ཚེ་འདིའི་ནད་ན་ཚ་མ་ཡོང་རོགས་བྱས་ན་བསམ་གྱི་རེད། ཚེ་འདིའི་བྱ་བ་ལམ་འགྲོ་ཕུན་སུམ་ཚོགས་པ་ཞིག་ཡོང་རོགས་བྱས་ན་བསམ་གྱི་རེད་མ་གཏོགས་ཅིག་ལ། ངའི་ཕྲུ་གུ་དེ་ཕྱི་མ་དམྱལ་བ་ལ་མི་སྐྱེ་རོགས་བྱས་ན། ཡི་དྭགས་ལ་མི་སྐྱེ་རོགས་བྱས་ན། དུད་འགྲོ་ལ་མི་སྐྱེ་རོགས་བྱས་ན། ད་ཕལ་ཆེར་གཉིད་ལམ་ཡང་ཁག་པོ་རེད། གཉིད་ལམ་ཙམ་ཞིག་ཁག་པོ་རེད། ངའི་ཕྲུ་གུ་འདི་ཐར་པ་ཐོབ་རོགས་བྱས་ན། ཐམས་ཅད་མཁྱེན་པ་ཐོབ་རོགས་བྱས་ན། གཉིད་ལམ་ཙམ་ཡང་ཁག་པོ་རེད། ཡོད་མ་རེད་པ། ད་ཚེ་འདིའི་ནད་ན་ཚ། ཚེ་འདིའི་སྡུག་བསྔལ་དེ་ཚོ་དེ་མ་ཡོང་རོགས་བྱས་ན་ག་དུས་ཡིན་ན་བསམ་གྱི་རེད། ཚེ་འདིའི་བྱ་བ་ལམ་འགྲོ། ཚེ་འདི་ཕུན་སུམ་ཚོགས་པ་ཅིག་བྱུང་ན་བསམ་པ་ཙམ་མ་གཏོགས་པའི། ད་དེ་འདྲ་ཡོད་མ་རེད་པ། ཡོད་མ་རེད། དེ་ཡིན་ཙང་། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། འདི་ལྟ་བུ་བྱང་ཆུབ་སེམས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་རེད་པ། སེམས་ཅན་ཐམས་ཅད་ཀྱི། སེམས་ཅན་རེ་རེའང་མི་བདེ་བ་དཔག་ཏུ་མེད་པ། འདི་དང་ཕྱི་མའི་སྡུག་བསྔལ་དཔག་ཏུ་མེད་པ་ཐམས་ཅད་སེལ་འདོད་ཀྱི་ཡོད་རེད་པ། འདི་དང་ཕྱི་མའི་ཡོན་ཏན་ཡོངས་སུ་རྫོགས་པ་སྒྲུབ་འདོད་ཀྱི་ཡོད་རེད་པ། དེ་འདྲའི་བྱང་ཆུབ་སེམས་དེའི་ཕན་ཡོན་ཟེར་མཁན་དེ། བུ་ལ་བརྩེ་བའི་ཕ་མ་དེ་ལ་ཆ་ཙམ་ཞིག་ཡོད་རེད་པས་ཟེར་ན། ཆ་ཙམ་ཞིག་ཡང་ཡོད་མ་རེད། དེ་ཡིན་ཙང་སུ་ལ་འདི་འདྲའི་ཕན་སེམས་ཡོད། འདི་འདྲའི་ཕན་སེམས་ཙམ་ཡང་ཡོད་མ་རེད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཨ་ན་འཇིག་རྟེན་འདི་ན་ཆེ་བར་གྲགས་པའི་ལྷ་ཟེར་མཁན་འདྲ་བོ། དྲང་སྲོང་ཟེར་མཁན་འདྲ་བོ། ཚངས་པ་དང་རྒྱལ་ཆེན་ཟེར་མཁན་འདྲ་བོ། ཡོན་ཏན་ཆེ་བར་གྲགས་པ། དབང་ཆེ་བར་གྲགས་པ། འོ་ད་སྟོབས་འབྱོར་གང་ནས་ཡིན་ན་ད་དཔེ་ཕུན་སུམ་ཚོགས་པ། ད་འཇིག་རྟེན་འདི་ན་ཧ་ཅང་ནས་ཀྱང་ད། ཚངས་པ་བརྒྱ་བྱིན་ཟེར་ན་ད་འཇིག་རྟེན་འདིའི་གཙུག་གི་རྒྱན་འདྲ་པོ་ཅིག་ག་ནས་བལྟས་པ་ཡིན་ན་དབང་ཐང་ཡིན་ན་འདྲ། གཟི་བརྗིད་ཡིན་ན་འདྲ། ད་ལོངས་སྤྱོད་ཡིན་ན་འདྲ། ཡོན་ཏན་གྱི་ངོས་ནས་བཤད་པ་ཡིན་ན་འདྲ། ད་ཚངས་པ་བརྒྱ་བྱིན་འཇིག་རྟེན་འདི་ན་འདི་ལས་ལྷག་པ་ཅིག་ད་འཇིག་རྟེན་འདི་ན་ཡོད་མ་རེད་པས། ཡོད་མ་རེད་པ། ཧ་ཅང་ནས་ཀྱང་ཆེ་བར་གྲགས་པ་རེད། ལྷ་དང་ཚངས་པ་བརྒྱ་བྱིན་ལ་སོགས་པ་འདི་ཚོ། དེ་དག་ལ་ཡང་ཨ་ནི་བྱང་ཆུབ་སེམས་འདིའི་ཕན་ཡོན་གྱི་ཟུར་ཆ་ཙམ་གྱི་བརྩེ་བ་འདིས། བྱང་ཆུབ་སེམས་ཟེར་མཁན་སེམས་ཅན་ཐམས་ཅད་ལ་ཨ་ནི་བརྩེ་བའི་བརྩེ་བ་དེའི་ཟུར་ཆ་ཙམ་ཞིག་ཡང་ཡོད་རེད་པས་ཟེར་ན། དེ་ཟུར་ཆ་ཙམ་ཞིག་ཡང་ཡོད་མ་རེད་ཟེར། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ཡོད་མ་རེད་ཟེར་བ་རེད། ཚངས་པ་ལ་ཡང་འདི་ལྟ་བུ་ཡོད་རེད་པས་ཟེར་ན། དབང་ཆེ་བར་གྲགས་པའི་ཚངས་པ་འཇིག་རྟེན་གྱི་བདག་པོ་ཡིན་ཟེར་གྱི་རེད། ཡོན་ཏན་ཆེ་བར་གྲགས་པའི་བརྒྱ་བྱིན། འོ་དེ་ལ་སོགས་པའི་དྲང་སྲོང་ལྷ་དང་སོགས་པ་འདི་དག་ལ་ཡང་འདི་ལྟ་བུ་ཡོན་ཏན་ཆ་ཙམ་ཞིག་ཡོད་རེད་པས་ཟེར་ན། ཆ་ཙམ་ཞིག་ཡོད་མ་རེད་ཟེར། ཚངས་པ་ལ་ཡང་འདི་ཡོད་དམ་སྟེ་ཡོད་མ་རེད་ཟེར་གྱི། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚངས་པ་དང་བརྒྱ་བྱིན་ལ་སོགས་པ། འདི་དག་ལ་ཨ་ནི་འདི་ལྟ་བུ་བྱང་ཆུབ་སེམས་འདི་ཟུར་ཆ་ཙམ་ཞིག་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མི་རྨི་ན། གཞན་གྱི་དོན་དུ་ག་ལ་སྐྱེ། ད་དེ། ཚངས་པ་བརྒྱ་བྱིན་ལ་སོགས་པ་འདི་དག་དང་ཕ་མ་ལ་སོགས་པ་འདི་དག་ལ་ཡང་རང་གི་དོན་དུ་ཡང་འདི་འདྲའི་སེམས་འདི་རང་གི་སྡུག་བསྔལ་ཐམས་ཅད་སེལ་རོགས་བྱས་ན། འདི་ཕྱིའི་སྡུག་བསྔལ་ཐམས་ཅད་སེལ་རོགས་བྱས་ན། སྐྱེ་བ་ཕྱི་མའི་དམྱལ་བ་ལ་མི་སྐྱེ་རོགས་བྱས་ན། ཡི་དྭགས་ལ་མི་སྐྱེ་རོགས་བྱས་ན། དུད་འགྲོ་ལ་མི་སྐྱེ་རོགས་བྱས་ན། འཁོར་བའི་སྡུག་བསྔལ་ལས་ཐར་རོགས་བྱས་ན་བསམ་པའི་བསམ་པ་ཙམ་ཞིག་རང་གི་དོན་དུ་ལ་མེད་པ་ལ། ད་གཞན་གྱི་དོན་དུ་ག་ལ་ཡོང་གི་རེད་ཟེར་བ་ད། ཡོང་གི་མ་རེད་པ། ཡོད་མ་རེད། ང་རང་ཚོ་ཕ་མ་ཡིན་ན་ད་ག་རེད། རང་གི་དོན་དུ་དེ་ག་རེད་པ། སྤུ་གུ་ལ་བརྩེ་བ་ཡོད་རེད་དེ། ཚེ་འདིའི་བདེ་སྐྱིད་དང་ཚེ་འདིའི་སྡུག་བསྔལ་སེལ་འདོད་བརྩེ་བ་དེ་ཡོད་རེད་མ་གཏོགས་ཅི་ལ། ཨ་ནི་སྤུ་གུ་དེ་དག་ཐམས་ཅད། བུ་ཕྲུག་དེ་དག་ཐམས་ཅད་དམྱལ་བ་ཡི་དྭགས་ལ་སོགས་པའི་འཁོར་བའི་སྡུག་བསྔལ་ལས་ཐར་རོགས་བྱས་ན་བསམ་པའི་བསམ་པ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། རང་གི་དོན་དུ་མེད་པ། རང་གིས་རང་མི་གཅེས་པ་ཡོད་མ་རེད་པ། སུ་འདྲ་བྱས་ན་རང་གིས་རང་ལ་བརྩེ་བ་ཟེར་མཁན་དེ་ད་དེ་ལས་ད་བརྩེ་བ་ཆེ་འདྲ་བ་ཞིག་ཡོད་མ་རེད་པ། ཡིན་ན་རང་གི་དོན་དུ་ཡང་ཚེ་འདི་ནད་ན་ཚ་སོགས་པ་མ་ཡོང་རོགས་བྱས་ན། བྱ་བ་ལམ་འགྲོ་ཡོང་རོགས་བྱས་ན་བསམ་གྱི་རེད་མ་གཏོགས། ང་ཕྱི་མ་དམྱལ་བ་མི་སྐྱེ་རོགས་བྱས་ན། ཡི་དྭགས་མི་སྐྱེ་རོགས་བྱས་ན། ད་ཕལ་ཆེར་ཁག་ཚ་བ་རེད་པ། ཕལ་ཆེར་ཁག་པོ་རེད། ཧ་ཅང་ནས་ཀྱང་ཁག་པོ་རེད་པ། དེ་ཡིན་ཙང་སེམས་ཅན་དེ་དག་ཉིད་ལ་སྔོན་ཆད། སེམས་ཅན་དེ་དག་ཉིད་ལ་ཚངས་པ་བརྒྱ་བྱིན་ལ་སོགས་པའི་གོང་དུ་བཤད་པའི་ཕ་མའམ་ལྷ་ཚངས་པ་བརྒྱ་བྱིན་ནམ། འོ་འདི་ཚོ་ལ། སེམས་ཅན་དེ་དག་ཉིད་ལ། སྔོན་ཆད་རང་གི་དོན་དུ་ཡང་། དེ་འདྲ་བའི་སྡུག་བསྔལ་དཔག་ཏུ་མེད་པ་དེ་དག་ལས་སེལ་རོགས། བདེ་བ་དཔག་ཏུ་མེད་པ་དེ་དག་སྒྲུབ་སྙམ་པའི་བསམ་པ་དེ། འདི་ཕྱིའི་སྡུག་བསྔལ། ལྷག་ཏུ་ཕྱི་མའི་སྡུག་བསྔལ་ཐམས་ཅད་སེལ་བར་འདོད་པ། ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་ཐོབ་པར་འདོད་པའི་བསམ་པ་ཙམ་གྱིས་རང་གི་དོན་དུ་ཡང་རྨི་ལམ་ལ་བྱུང་མྱོང་ཁག་པོ་རེད་ཟེར། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མི་རྨི་ན། གཞན་གྱི་དོན་དུ་ག་ལ་སྐྱེ། ད་རང་གི་དོན་དུ་རྨི་ལམ་ཙམ་ཞིག་ལ་རྨིས་མ་མྱོང་ན། ད་གཞན་གྱི་དོན་དུ་དེ་འདྲའི་བསམ་པ་དེ་ད་མེད་པ་གཏན་འཁེལ་གྱི་རེད། རེད་པ། རང་གི་དོན་དུ་དེ་འདྲའི་སེམས། རྨི་ལམ་དུ་ཡང་མི་རྨི་ན། གཞན་གྱི་དོན་དུ་ག་ལ་སྐྱེ། རྨི་ལམ་དུ་ཡང་མི་རྨི་ན། གཞན་གྱི་དོན་དུ་ག་ལ་སྐྱེ། ཅེས་པ་དེ་ད་བྱང་ཆུབ་སེམས་འདིའི་ཕན་ཡོན་ཟེར་མཁན་དེ་ཡིན་ན་ད་བསམ་བརྗོད་ལས་འདས་པ་དེ་འདྲ་ཅིག་རེད། འདི་ལྟ་བུ་དེ་ཡིན་ན་འཇིག་རྟེན་འདི་ན་འདིའི་ཆ་ཙམ་ཞིག་ཡང་ད་ཧ་ཅང་ནས་ཁག་པོ་རེད་ཟེར་གྱི་ཡོད་རེད་པ། འཇིག་རྟེན་པས་ཤེས་དགོས་རེད་གོ། ཡང་འཇིག་རྟེན་འདི་ན་བྱང་ཆུབ་སེམས་ཡོད་མ་རེད་དེ་འདྲ་ཟེར་གྱི་ཡོད་མ་རེད་གོ། འཇིག་རྟེན་འདི་ན་སྙིང་རྗེ་ཆེ་བར་གྲགས་པའི། བུ་ལ་བརྩེ་བ་ཆེ་བར་གྲགས་པའི་མ་ལ་ཡང་བུ་ལ་བསམ་པ་དེ་འདྲ་ཡོད་མ་རེད་ཟེར་གྱི་ཡོད་རེད་པ། འཇིག་རྟེན་དཔེ་ལ་བཤད་པ་རེད་མ་གཏོགས་འཇིག་རྟེན་འདི་ན་བྱང་ཆུབ་སེམས་དཔའ་ཡོད་མ་རེད་དེ་ཟེར་གྱི་ཡོད་མ་རེད། འཇིག་རྟེན་འདི་ན་དབང་ཆེ་བར་གྲགས་པ་ཨ་ནི་ཡོན་ཏན་ཆེ་བར་གྲགས་པའི་ལྷ་ཚངས་པ་བརྒྱ་བྱིན་ལ་ཡང་འདི་འདྲའི་བསམ་པ་ཙམ་ཞིག་ཡོད་མ་རེད། རང་གི་དོན་དུ་ཡང་འདི་འདྲའི་བསམ་པ་དེ་རྨི་ལམ་ཙམ་ཞིག་ཡང་རྨི་མྱོང་ཡོད་མ་རེད། ཁོ་རང་ཚོ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སོགས་པའི་འཁོར་བའི་སྡུག་བསྔལ་ལས་ཐར་ན་ཅི་མ་རུང་བསམ་པའི་བསམ་པ་རྨི་ལམ་ཙམ་ཞིག་ཡང་རང་གི་དོན་དུ་མེད་པ་ལ། སེམས་ཅན་ཐམས་ཅད་དེ་དག་ལས་ཐར་ན་བསམ་པའི་བསམ་པ་ག་འདྲས་ཡོང་གི་རེད་ཟེར་གྱི་ཡོད་རེད། རང་གི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་བསམ་པ་དེ་རྨི་ལམ་ཙམ་ཞིག་ལ་ཡོང་དཀའ་གི་ཡོད་ན། ཨ་ནི་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རོགས་བྱས་ན་བསམ་པའི་བསམ་པ་དེ་ད་ཡོང་སྲིད་ཀྱི་རེད་པས་ཟེར་གྱི་ཡོད་རེད། ཡོང་གི་མ་རེད་པ། འོ་དེ་ཟེར་གྱི་ཡོད་རེད་པ། འོ་དེ་ཡིན་པ་རེད། གཞན་གྱི་དོན་དུ་ག་ལ་སྐྱེ་གསུངས་པ་རེད། ད་གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་ཟད་གང་། ད་གཞན་དག་རང་གི་དོན་དུ། རང་གི་བུ་ལ་སོགས་པ་གཞན་ལ་ཨ་ཅང་རྒྱུས་མེད་རང་གི་དོན་དུ་ཡང་མ་ཡོང་བ་རེད་པ། ད་ང་རང་སུ་དང་སུ་ཡིན་ན་རང་གི་རང་གཅེས་པ་བརྩེ་བོ་དཔེ་ཞེ་པོ་གཅིག་གི་ད་བརྩེ་བ་གཅིག་གི་རེད་པས། རང་གི་རང་ལ་མི་བརྩེ་བ་ཡོང་སྲིད་ཀྱི་མ་རེད་པ། གཞན་ཕར་ཕྱིན་ན་དྲང་པོ་ཤ་སྦྲང་ལ་སོགས་པ་དེ་འདྲའི་བུང་བ་ལ་སོགས་པ་དེ་འདྲའི་ཡིན་ན་ཡང་རང་གིས་རང་བརྩི་གི་རེད་བ། ཐུག་ཏུ་བྱས་སོང་ན་མགོ་དེ་བ་ཅིག་ལ་ཡིན་གཅིག་མིན་གཅིག་བ་ཡུ་འགྲོ་གི་འདུག་བ། སྡུག་བསྔལ་དེ་ལས་གཡོལ་གང་ཐུབ་ཅི་ཐུབ་བྱེད་ཀྱི་འདུག་བ། བདེ་བ་དེ་འཕྲད་གང་ཐུབ་ཅི་ཐུབ་བྱེད་ཀྱི་རང་གིས་རང་ལ་བརྩེ་བ་མེད་པའི་སེམས་ཅན་སུ་ཡང་ཡོད་མ་རེད། རང་གིས་རང་ལ་བརྩེ་བ་ནང་བཞིན་སེམས་ཅན་གཞན་ལ་ད་ཧ་ཅང་ནས་ཀྱང་འཇིག་རྟེན་འདི་ན་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད་བ། འོ་དེ་འདྲས་རེད། ཡིན་ན་ཡང་རང་གི་དོན་དུ་བརྩེ་བ་ཡོད་རེད། རང་སྡུག་བསྔལ་མ་ཡོང་ན་བྱུང་སྡུག་བསྔལ་མི་འདོད་ཀྱི་མ་རེད། བདེ་བ་འདོད་ཀྱི་རེད་དེ། སྡུག་བསྔལ་ཙམ་ཞིག་མ་འདོད་པ་རེད། བདེ་བ་ཙམ་ཞིག་འདོད་ཀྱི་རེད་དེ། ཡིན་ན་སྡུག་བསྔལ་དེ་ཡང་ཕྱི་མའི་སྡུག་བསྔལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་འཁོར་བའི་སྡུག་བསྔལ་མ་འདོད་པ་དེ་ཡང་རྨི་ལམ་ལ་ཡོད་མ་རེད་བ། ཡོད་མ་རེད། ཚེ་འདི་སྐྱེ་རྒ་ན་འཆི་ལ་སོགས་པ་གྲ་མི་འགྲིག་པའི་སྡུག་བསྔལ་འདི་མ་བྱུང་རོགས་བྱས་ན་བསམ་གྱི་རེད་མ་གཏོགས། ཕྱི་མ་དམྱལ་བ་ལ་མི་སྐྱེ་རོགས་བྱེད། ཡི་དྭགས་ལ་མ་སྐྱེ་རོགས་བྱེད། འཁོར་བའི་སྡུག་བསྔལ་མྱོང་མ་དགོས་པ་ཅིག་བྱུང་ན་བསམ་པའི་བསམ་པ་དེ་རང་གི་དོན་དུ་ཡང་འབྱུང་གི་མི་འདུག་ག་ང་རང་ཚོ་ལ་ཁག་པོ་རེད་འདུག་ག་གཞན་ཕར་བཞག་ནས། གཞན་ཕར་བཞག་ནས་ང་རང་ཚོ་ལ་ཁག་པོ་ཆགས་ཚར་བ་རེད། སྐྲ་བཅད་ལུས་བསྒྱུར་བྱེད། དགོན་པའི་ནང་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དམ་པའི་ཆོས་ལ་འཇུག་བཞིན་པའི་གནས་སྐབས་ལ་ཡང་ད་རང་གི་དོན་དུ་ཡང་ད་ཚེ་འདིའི་ནད་ན་ཚ་ཚོགས་པ་གྲ་མི་འགྲིག་པ་མ་ཡོང་རོགས་བྱས་ན་བསམ་གྱི་རེད། ཚེ་འདི་བདེ་སྐྱིད་ཕུན་སུམ་ཚོགས་པ་བཀྲ་ཤིས་པ་བྱ་བ་ལམ་འགྲོ་ཡོང་རོགས་བྱས་ན་བསམ་གྱི་རེད་མ་གཏོགས། ད་ཕྱི་མའི་དམྱལ་བ་ཡི་དྭགས་སྡུག་བསྔལ་འཁོར་བའི་སྡུག་བསྔལ་མྱོང་མི་དགོས་པ་ཅིག་བྱུང་ན་བསམ་པའི་བསམ་པ་དེ་ད་ཁག་པོ་ཡོད་རེད་དེ། ཧ་ཅང་ནས་ཀྱང་ཁག་པོ་ཡོད་རེད་བ། ཁ་ལས་ད་ཟེར་ག་བྱེད་དགོས་རེད་དེ། སེམས་ཀྱི་གཏིང་ནས་ད་དེ་འདྲ་ཡོད་པ་དེ་ཧ་ཅང་ནས་ཀྱང་དཀའ་པོ་རེད་བས། ཧ་ཅང་ནས་ཀྱང་དཀའ་བ་རེད་བ། དེ་ད་གཞན་དག་རང་གི་དོན་དུ་ཡང་། གཞན་དག་རང་གི་དོན་དུ་ཡང་མི་འབྱུང་བའི་བྱང་ཆུབ་སེམས་དཔའ་མ་ཡིན་པ། གཞན་དག་རང་གི་དོན་དུ་ཡང་འདི་ལྟ་བུ་སེམས་དེ། སྡུག་བསྔལ་ཐམས་ཅད་ལས་བསྒྲལ་བར་བྱེད་ཀྱི་ཡིན་ཟེར། ད་རེ་རེ་སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་། རེ་རེའི་ཡོན་ཏན་དཔག་མེད་པ་སྒྲུབ་པར་འདོད་པ། འོ་འདི་ལྟ་བུ་ཡོན་འདི་ལྟ་བུ་དེ་རང་གི་དོན་དུ་ཡང་མི་འབྱུང་ན་ཟེར། མི་འབྱུང་བས། ད་སེམས་ཅན་འབའ་ཞིག་གི་དོན་ལ་སེམས་པ་གང་ཡིན་པའི་བྱང་ཆུབ་སེམས་དེ་ནི་ཟེར། མི་འབྱུང་སེམས་ཅན་དོན་སེམས་གང་ཡིན་པ་དེ་དེ་ལྟ་བུ་བྱང་ཆུབ་སེམས་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་ནི་ཟེར། སེམས་དེ་རིན་ཆེན་ཁྱད་པར་འཕགས་ཁྱད་པར་འདི་ཟེར། དེ་ལྟ་བུ་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་ཀྱི་ཁྱད་པར་འདི་ཟེར། སྔར་ན་མེད་པས་སྨོས་ཅི་འཁྲུངས། འདི་སུའི་རྒྱུད་ལ་འགྲོ་བ་སུའི་རྒྱུད་ལ་སྐྱེས་པ་ཡིན་ན་སྔར་མེད་པའི་དེ་ནི་སེམས་རྨད་པོ་ཆེའམ། ཕུལ་དུ་བྱུང་བ་ཅིག་བསམ་བརྗོད་ལས་འདས་པའི་སེམས་ཅིག་ད་སྐྱེས་པ་རེད་ཟེར། དེ་ལྟ་བུ་སེམས་དེ་རང་རྒྱུད་སུའི་རྒྱུད་ལ་འགྲོ་བ་ཁྱི་ལུད་ལྟ་བུ་ཅིག་གི་རྒྱུད་ལ་སྐྱེས་པ་ཡིན་ནའང་འདྲ། སུ་དང་སུ་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། སེམས་ཅན་གཞན་གྱི་དོན་དུ་རང་གི་དོན་དུ་ཡང་དེ་འདྲའི་ཡོང་རྒྱུ་མེད་པའི་སེམས་ཅིག་རང་གི་དོན་དུ་ཡང་མི་འགྱུར་བའི་སེམས། ཨ་ནི་སེམས་ཅན་དོན་འབའ་ཞིག་ལ་བསམ་པས། སེམས་ཅན་ཐམས་ཅད་བདེ་བ་དེ་འཕྲད་ན་ཅི་མ་རུང་། སྡུག་བསྔལ་དེ་བྲལ་ན་ཅི་མ་རུང་། དེའི་ཆེད་དུ་ངས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས། རིན་ཆེན་དབང་གི་རྒྱལ་པོ་ལྟ་བུ་སེམས་ཀྱི་ཁྱད་པར་གང་ཡིན་པ་དེ། འགྲོ་བ་སུའི་རྒྱུད་ལ་སྐྱེས་པ་ཡིན་ན་སྔར་མེད་པའི་ད་རྨད་དུ་བྱུང་བ་བླ་ན་མེད་པ། འོ་ད་དེ་ལྟ་བུ་དེ་རང་རྒྱུད་ལ་སྐྱེས་པ་རེད་ཟེར་བ་རེད། སྔ་ན་མེད་པའི་རྨད་ཀྱི་འཁྲུངས་རྨད་པོ་ཆེ་ཞིག་རླབས་པོ་ཆེ་ཞིག་འོ་དེ་ལྟ་བུ་རྨད་དུ་བྱུང་བའི་སེམས་ཅིག་ཨ་ནི་དེ་རྒྱུད་ལ་འཁྲུངས་པ་རེད་ཟེར། ད་ནི་འདི་ལྟ་བུ་བྱང་ཆུབ་སེམས་འདི་ག་འདྲ་ཞིག་རེད་ཟེར་ན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ད་དེ། འདི་ལྟ་བུ་བྱང་ཆུབ་སེམས་འདི་ལ་ཨ་ནི་ཕན་ཡོན་འདི་ཙམ་ཡོད་རེད། འདི་ཙམ་ཡོད་མ་རེད་ཞེས་པའི་བློ་ཡིས་གཞལ་བའམ་དཔག་པ་བློས་དེ་ནི་པའི་ཚུལ་འདྲ་པོ་བཟུང་ཐུབ་ཡག་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་ག་རེ་རེད་ཟེར་ན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། འགྲོ་བ་ཡིན་ནོ་ཅོག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་འགྲོ་བ་ཡིན་ནོ་ཅོག་གི་ད་དགའ་བའི་རྒྱུ་འབའ་ཞིག་རེད། སེམས་ཅན་སྡུག་བསྔལ་ཐམས་ཅད་སེལ་བར་བྱེད་པའི་རྩི་ལྟ་བུ་དེ་རེད། རྩི་བདུད་རྩི་བདུད་རྩི་ཟེར་གྱི་འདུག་བ། ནད་བརྒྱ་འཇོམས་པའི་བདུད་རྩི་ཟེར་གྱི་རེད་པས། ནད་བརྒྱ་ཕྲག་མང་པོ་འཇོམས་པའི་བདུད་རྩི་ཟེར་གྱི་ཡོད་རེད་བ། བདུད་རྩི་རིལ་བུ་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་ཀྱི་བདུད་རྩི་ཟེར་ན་ད་ཉོན་མོངས་པའི་ནད་བརྒྱ་འཇོམས་པར་བྱེད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དེ་ནི་པའི་འཇོམས་པར་བྱེད་པའི་རྩི་སྨན་ལྟ་བུ་དེ་རེད། རྩི་ཟེར་གྱི་རེད་པས། བདུད་རྩི་རིལ་བུ་ཟེར་གྱི་རེད་པས། སྨན་ཟེར་གྱི་རེད་པས། གཅིག་པ་རེད་དེ། ནད་བརྒྱ་འཇོམས་པའི་སྨན་གཅིག་པུ་དེ་རེད་ད་དེ། རྩི་སྨན་དེ་རེད། རྩི་སྨན་དེ། བདུད་རྩི་རིལ་བུ་ཟེར་གྱི་འདུག་བ། རྩི་སྨན་ཟེར་གྱི་འདུག་བ། འོ་དེ་གཅིག་པ་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་སྡུག་བསྔལ་མ་ལུས་པ་འཇོམས་པར་བྱེད་པའི། འཇོམས་པར་བྱེད་པའི། འགྲོ་བའི་ནད་ཐམས་ཅད་འཇོམས་པར་བྱེད་པའི། ནད་བརྒྱ་འཇོམས་པར་བྱེད་པའི་རྩི་སྨན་ལྟ་བུ་དེ། བདུད་རྩི་ལྟ་བུ་དེ། སྨན་ལྟ་བུ་དེ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལྟ་བུ་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་དེའི་བསོད་ནམས་གང་། དེ་ལ། བསོད་ནམས་གང་དེ་ལ། འདི་ཙམ་ཞིག་ཡོད་རེད། འདི་ཙམ་ཞིག་ཡོད་མ་རེད་ཞེས་པའི་ཇི་ལྟར་གཞལ་གྱིས་ལང་། ཇི་ལྟར་ཏེ། ཨ་ནི་པས། ང་རང་ཚོས་བློས་དཔག་པའམ་བློས་གཞལ་བའམ་ བློས་དེ་ནི་པའི་བསམ་བརྗོད་འདྲ་པོ་བྱེད་ཐུབ་ཡ་ཡོད་མ་རེད། བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་རེད། དེ་ལ་ཇི་ལྟར་གཞལ་གྱིས་ལངས་ཏེ་ད་མ་ལངས། བློས་གཞལ་བ་ཟེར་ན་བློས་དཔག་པ་ཟེར་ན་བློས་ཚོད་དཔག་འདྲ་པོ་བྱེད་པའི་སྐད་ཆ་རེད་པས། འདི་ལ་འདི་ཙམ་ཞིག་ཡོད་རེད། འདི་ཙམ་ཡོད་མ་རེད་ཞེས་པའི་ད་འདི་ནི་བློས་གཞལ་བའམ་དཔག་པའམ་ད་འདི་ནི་པའི་གི་ཚོད་དཔག་འདྲ་པོ་ཅིག་བྱེད་ཡ་འདྲ་པོ་ཅིག་ཚོད་དཔག་ཟེར་དགོས་རེད་པས། འོ་ཇི་ལྟར་གཞལ་གྱིས་ལངས་ཏེ་ནི་མི་ལང་བ་རེད་ཟེར་ཏེ། འོ་དེ་འདྲས་ཡོད་རེད་ཅེས་པ་རེད་དེ། ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། ད་དེ་འདྲ་ཡོད་རེད་བ། འོ་དེ་ཡིན་ཙང་ད་སྨོན་པ་སེམས་ཀྱི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་ཅི་མ་རུང་བདེ་བའི་ས་ལ་འགོད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོར་མཆོད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་གི་རེད་ཟེར་དེ་འདྲ་ཡོད་རེད། འགྲེལ་བ་འགའ་ཤས་ནང་ལ་དེ་འདྲས་འདུག་ཨ་ནི་པའི་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཅིག་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་བདེ་བ་དང་འཕྲད་ན་སྙམ་པའི་ཕན་སེམས་སྐྱེས་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད་ཟེར་འདུག་སེམས་ཅན་ལ་བདེ་བ་དང་བྱུང་ན་བསམ་ནས་སྡུག་བསྔལ་རྣམས་མ་བྱུང་ན་བསམ་སྟེ་དེ་འདྲའི་ཕན་སེམས་ཅིག་སྐྱེས་པ་ཡིན་ན་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོར་མཆོད་པ་ཕུལ་བ་ལས་ཀྱང་དེའི་ཕན་ཡོན་ཆེ་གི་རེད་ཟེར། དེ་ལྟར་ཕན་པར་བསམ་པ་ཙམ་གྱིས་ཀྱང་། སེམས་ཅན་དེ་དག་ཐམས་ཅད་བདེ་བ་དང་འཕྲད་ན་ཅི་མ་རུང་བསམ་པ། བྱམས་པའི་སེམས་ཀྱིས་བདེ་བ་དང་འཕྲད་ན་ཅི་མ་རུང་བསམ་པ། སྡུག་བསྔལ་སྙིང་རྗེའི་སེམས་ཀྱིས་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པ། དེ་ལྟ་བུ་ཕན་སེམས་ཙམ་ཞིག་སྐྱེས་པ་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཟེར་འདུག་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཅིག་ལ་སྟོང་གསུམ་ནོར་གྱིས་བཀང་ནས་ཕུལ་བ་ལས་ཀྱང་། སེམས་ཅན་ལ་བྱམས་སྙིང་རྗེ་བསྒོམས་ན་དེ་ཕན་ཡོན་ཆེ་གི་རེད་ཟེར་འདུག་ང་རང་ཚོ་འདི་འདྲ་བྱེད་ཀྱི་རེད་བ། ང་རང་ཚོ་དེ་ནི་པའི་སངས་རྒྱས་བྱང་སེམས་ལ་སོགས་པ་མཆོག་གསུམ་དཀོན་མཆོག་ལ་དེ་ནི་པའི་ད་ཞེ་དྲག་མཐོང་ཆེན་པོ་བྱེད་སྣང་ཆེན་པོ་བྱེད། དེ་ནི་པའི་མཆོད་པ་ཕུལ་ཡ་རེད། ཕྱག་འཚལ་ཡ་རེད། ཞེ་པོ་ཅིག་ཡག་པོ་བྱེད་ཀྱི་རེད་བ། དཔེ་མི་སྲིད་ཡག་པོ་རེད། རེད་བ། དཔེ་མི་སྲིད་ཡག་པོ་རེད་བ། ཡིན་ནའང་ཕྱོགས་གཞན་ཞིག་ལས་ནི་སེམས་ཅན་ཟེར་མཁན་དེ་ལ་ད་མཐོང་ཆུང་སྣང་ཆུང་། ཨ་ནི་པའི་ད་སེམས་ཅན་ལ་ཨ་ནི་པའི་སྡུག་པོ་བཏང་གང་ཐུབ་ཅི་ཐུབ། བསམ་པའི་ངོས་ནས་ཀྱང་དེ་དག་སྡུག་བསྔལ་ཅིག་བྱུང་ན་གྲ་མི་འགྲིག་པ་ཅིག་བྱུང་ན་བསམ་པའི་སེམས་པ་ངན་པ་བཅངས། འོ་དེ་འདྲས་བསྡད་ཀྱི་རེད་བ། དེ་རྩ་ནས་མི་འགྲིག་པ་ཅིག་རེད་གསུང་གི་འདུག་ག་རྩ་ནས་མི་འགྲིག་པ། སངས་རྒྱས་ཆོས་སྒྲུབ་འདྲ་བ་ལ། བརྒྱ་ལ་གོ་གཅིག་མ་གཏོགས་པའི། སེམས་ཅན་ལ་མིན་ཅི་ཡང་ཆོས་ཟེར་འདུག་གས། དེ་འདྲས་འདུག་ག་སངས་རྒྱས་ཀྱི་གོ་འཕང་སྟོབས་བཅུ་མི་འཇིགས་པ་ལ་སོགས་པའི་སྟོབས་བཅུ་པོ་དང་སོགས་པ་དེ་ཚོ་སུ་ལ་བརྟེན་ནས་སྒྲུབ་དགོས་རེད་ཟེར་ན། ཡར་དཀོན་མཆོག་གི་ཞིང་མར་སེམས་ཅན་གྱི་ཞིང་། ཞིང་དེ་གཉིས་ལ་བརྟེན་ནས་ཧ་རུབ་བོ་རུབ་བྱས་ནས་སྒྲུབ་དགོས་པ་འདྲ་བ་ཡིན་པ་ལ། ད་སངས་རྒྱས་ལ་དེ་ནི་པའི་མཐོང་ཆེན་སྣང་ཆེན་བྱས་སེམས་ཅན་ལ་རྡོག་རོལ་བཏང་བ་དེ་སུའི་ཚུལ་རེད། ཨ་ནི་མ་རུངས་པ་ཤིན་ཏུ་ནས་ད་མ་རུངས་པ་ཅིག་རེད་ཟེར་གྱི་འདུག་གས། དེ་སངས་རྒྱས་ལས་ཀྱང་སེམས་ཅན་རྩ་ཆེ་གི་རེད་ཟེར་གྱི་འདུག་ག་ཡོན་ཏན་གྱི་ངོས་ནས་བཤད་པ་ཡིན་ན་སངས་རྒྱས་ཡོན་ཏན་ཆེ་གི་རེད། སྐད་འཕྲིན་གྱི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་སངས་རྒྱས་ལས་ཀྱང་སེམས་ཅན་ང་རང་ཚོ་ད་སྐད་འཕྲིན་ཆེ་བ་རེད་བ། སེམས་ཅན་གྱི་སྐད་འཕྲིན་ཟེར་མཁན་དེ་ད་ཁྱོན་འཁོར་མཐའ་མེད་པའི་ཡོད་རེད་བ། མ་བྱས་པའི་རིང་ལ་དྲིན་གྱིས་བསྐྱངས་པ་རེད། མ་མ་བྱས་པའི་རིང་ལ་དྲིན་གྱིས་བསྐྱངས་པ་རེད། དྲིན་ཆེན་མ་སེམས་ཅན་ཟེར་མཁན་དེ་ལས་དྲིན་ཆེ་བ་ཅིག་རྩ་ནས་མེད་གསུངས་འདུག་གས། གཞི་དང་ལམ་དང་འབྲས་བུའི་གནས་སྐབས་ཐམས་ཅད་དུ་མེད་དུ་མི་རུང་བའི་མཛའ་བཤེས་གཙོ་བོ། གཞི་འཁོར་བའི་གནས་སྐབས་ལ་ཡང་སེམས་ཅན་ཟེར་མཁན་དེ་ལས་དྲིན་ཆེ་བ་ཅིག་རྩ་ནས་ཡོད་མ་རེད་བ། རང་གི་མ་བྱས་པ་ད་ཨ་ཅང་བརྗོད་མེད་རེད། རང་གི་སྐྱེ་བ་ལ་ཐོག་མ་ཡོད་མ་རེད་བ། རང་གི་སྐྱེ་བ་ལ་ཐོག་མ་ཟེར་མཁན་རྩ་ནས་མེད་སོང་བ་རེད། ད་དེ་རིམ་པས་གྲུབ་ཀྱི་རེད་བ། རང་གི་སྐྱེ་བ་ལ་ཐོག་མ་མེད་ན་ཨ་ནི་སེམས་ཅན་རེ་རེ་ཡང་རང་གི་མ་བྱས་པ་དེ་གྲངས་ལས་འདས་པ་ཅིག་བྱས་ཚར་བ་རེད། དེ་ཙང་མ་བྱས་པའི་རིང་ལ་ཚེ་འདི་མས་ཇི་ལྟར་དྲིན་གྱིས་བསྐྱངས་པ་ནང་བཞིན་ཨ་ནི་མ་བྱས། སེམས་ཅན་དེ་དག་ཐམས་ཅད་ཀྱིས་ཀྱང་རང་ལ་དྲིན་གྱིས་བསྐྱངས་པ་ཤ་སྟག་རེད་བ། མ་མ་བྱས་པའི་གནས་སྐབས་ལ་ཡང་ད་ལྟ་ང་རང་ཚོ་གཞན་ཕར་བཞག་ནས་འདི་ཙམ་གྱི་དུག་ལོག་འདི་ཙམ་ཞིག་གོན་པ་བྱས་པ་འདི་ཙམ་ཞིག་རང་ལ་གོན་རྒྱུ་བྱུང་བ་དེ་སེམས་ཅན་མང་པོ་ཅིག་གི་དྲིན་ལ་བརྟེན་ནས་ངས་གོན་རྒྱུ་བྱུང་བ་རེད་མ་གཏོགས་ཨ་བོ་རང་གིས་འཇོན་པ་དེ་འདི་ཙམ་ཞིག་ད་གོན་ཡག་གི་འཇོན་ཐང་དེ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། གཞན་ཕར་བཞག་ནས་རྩམ་པ་ཕོར་པ་གང་ཙམ་ཞིག་རང་གཅིག་པུས་སྒྲུབ་དགོས་བྱུང་ན། དེ་ཁག་པོ་ཆགས་ཚར་བ་རེད་བ། ཞིང་ཁ་དེ་རང་གིས་བཏབ་དགོས་ཤག་གི་རེད། ས་བོན་དེ་རང་གིས་བཙལ་དགོས་ཤག་གི་རེད། ཞིང་ཁ་དེ་རང་གིས་བཏབ་དགོས་ཤག་གི་རེད། ཆུ་དེ་རང་གིས་བཏང་དགོས་རེད། ཆུ་ཁོལ་དེ་རང་གིས་འཐག་དགོས། ཚང་མ་རང་གིས་བྱེད་དགོས་ཤག་གི་མ་རེད་པས། དངོས་གནས་རང་གཅིག་པུས་བྱེད་དགོས་བྱུང་སོང་ན། འཇིག་རྟེན་འདི་ན་འཚོ་ཐབས་བྲལ་སོང་བ་རེད་དེ། འཇིག་རྟེན་འདི་ན་འཚོ་ཐབས་བྲལ་སོང་བ་རེད་བ། གཞན་ཕར་བཞག་པགས་ཕོར་པ་གང་ཙམ་ཞིག་ལ་སེམས་ཅན་མང་པོ་ཞིག་གིས་དཀའ་ལས་བརྒྱབ། སེམས་ཅན་མང་པོ་ཞིག་གིས་འབྲེལ་བ་ལ་སེམས་ཅན་མང་པོ་ཞིག་གི་དྲིན་ལ་བརྟེན་ནས་ང་ཚོ་འཚོ་བསྡད་པ་མ་རེད་པས། ང་ཚོ་ད་ལྟའི་འཚོ་བའི་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་མཁན་དེ་སེམས་ཅན་གྲངས་ལས་འདས་པ་ཅིག་ལ་བརྟེན་ནས་ང་ཚོ་ད་ལྟ་ཕུན་སུམ་ཚོགས་པ་འདི་བྱུང་བ་རེད་མ་གཏོགས་ང་རང་གཅིག་པོ་ལ་ཡིན་ན་སུ་ལ་ལྟོས་མ་དགོས་པ་བརྟེན་མ་དགོས་པ་ཅིག་ཡིན་པ་ཡིན་ན། ད་དངོས་གནས་ད་འདི་འདྲས་ཀྱི་གོ་སྐབས་འདི་འདྲས་ཡོང་སྲིད་ཀྱི་མ་རེད་བ། གཞན་ཕར་བཞག་དུག་ལོག་འདི་ཙམ་ཞིག་གོན་ཡོང་པ་ལ་རང་གཅིག་པུ་འདི་འཇོན་ཐང་དེ་ཡོད་རེད་པས། ཡོད་མ་རེད་པ། དེ་ཡོད་ཤེས་ཀྱི་ཡོད་པས། བལ་སྲེག་དགོས་རེད། རྒྱུ་ཡོད་དགོས་རེད། སྤུ་འཐག་དགོས་རེད། ཨ་ནི་མདོག་མདོག་གང་ག་བྱེད་དགོས་རེད་པ། ངས་ད་སྤུ་ཁོ་རང་རང་ལ། བལ་ཁོ་རང་སྤུ་ཁོ་རང་རང་ལས་ཨ་ནི་སེམས་ཅན་མང་པོ་ཅིག་གི་ལུས་ཀྱི་བ་སྤུ་མ་རེད་པས། ལུས་ཀྱི་སྤུ་མ་རེད་པས། ད་ལྟའི་བདེ་སྐྱིད་ཚང་མ་ལོ་སེམས་ཅན་དཔག་ཏུ་མེད་པ་འདི་དག་ལ་ཕར་ཡང་ཕར་རོགས་ཚུར་རོགས་ཕར་འཐེན་ཚུར་འཐེན་བྱས་ནས་ང་ཚོ་བདེ་སྐྱིད་དེ་ད་ལྟ་བྱུང་བ་རེད་པ། དེ་ཡིན་ཙང་མ་བྱས་པའི་རིང་ལ་དྲིན་ཆེན་རེད། མ་མ་བྱས་པའི་རིང་ལ་དྲིན་ཆེན་རེད། དེ་ཡིན་ཙང་གཞི་དང་ལམ་དང་འབྲས་བུ་གནས་སྐབས་ཐམས་ཅད་དུ་མེད་དུ་མི་རུང་བའི་མཛའ་བཤེས་གཙོ་བོ། འདི་ཕྱི་ལེགས་ཚོགས་ཐམས་ཅད་གང་ལས་འབྱུང་བའི་ཡིད་བཞིན་ནོར་བུ། ཐོག་མ་མེད་པ་ནས་ད་ལྟའི་བར་དུ་དྲིན་གྱིས་སྐྱོང་ཞིང་སྐྱོང་བར་གྱུར་པའི་མཁའ་ཁྱབ་ཀྱི་མ་རྒན། ཐེག་ཆེན་གསོ་སྦྱོང་གི་མགོ་དེ་ག་དེ་འདྲ་འདུག་གས། ཨ་དེ་འདྲས་རེད་བ། རང་གི་མ་ཟེར་མཁན་དེ་དངོས་གནས་དྲིན་ཆེན་ཞེ་པོ་ཅིག་མ་རེད་པས། ཨ་དེ་འདྲས་རེད་ཟེར་གོ་རེད་བ། དེ་ཡིན་ཙང་དོན་གཙོ་ལ་བས་ད། སེམས་ཅན་ཟེར་མཁན་སངས་རྒྱས་ལས་ཀྱང་སེམས་ཅན་བཀའ་དྲིན་ཆེ་བ་དང་སེམས་ཅན་དྲིན་ཆེ་གི་ཡོད་རེད། དེ་ཡིན་ཙང་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་བྱམས་སྙིང་རྗེ་ལྟ་བ་དེ་གལ་ཆེ་གི་རེད་ཟེར་གི་འདུག་བ། དེ་ཡིན་ཙང་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་གི་ཨ་ནི་ཕན་ཚུན་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་འདྲས་མ་གནང་བ་བྱས། སུ་ལ་ཡིན་ནའང་ད་བདེ་སྐྱིད་བྱུང་ན་དགའ་བ་སྒོམ། སུ་ལ་ཡིན་ན་བདེ་བ་བྱུང་ན་བསམ་པ། སུ་ལ་ཡིན་ན་སྡུག་བསྔལ་མ་བྱུང་ན་བསམ་པ་བྱས། གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཤིང་གཡས་གཡོན་གྱི་ང་རང་ཚོ་དགོན་པའི་ནང་ལ་ཕན་ཚུན་ཡིན་ན་འདྲ། ག་དུས་ཡིན་ན་དེ་འདྲའི་སྒོ་ནས་ཕན་སེམས་ཀྱི་སྒོ་ནས་གནས་དགོས་པ་དེ་ད་གལ་ཆེ་ཤོས་ཆེན་པོ་ཞུ་བ་རེད་བ། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་བརྒྱ་ཕྲག་མང་པོ་མཆོད་པ་ལས་ཁྱད་པར་འཕགས་པ་ཡིན་ན། ད་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་བའི་དོན་བརྩོན་པ་ལ་སྨོས་ཅི་དགོས་ཏེ། ད་སྨོས་མི་དགོས་པ་དེ་དེ་འདྲས་རེད། ལགས་སོ་ལགས་སོ་ལགས་སོ། ད་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། ད་ནི་ཕལ་ཆེར་ད་ག་བཞག་རྒྱུ་ཁྱད་མ་ཡིན་མི་འདྲ། ལགས་སོ། ལགས་སོ། ཡང་གང་ཞུ་བ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་གཅིག་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་གང་སྤེལ་དང་ཁྱད་པར་རྗེ་བཙུན་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་གསོལ། རེད།